ཚོ་སྐུ་ཁམས་བཟང་། ད་རིང་གི་ཨ་རིའི་རླུང་འཕྲིན་ཁང་གི་བུད་མེད་ཀྱི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་ང་ཀུན་བཟང་སྒྲོལ་མ་ཡིན། ཐེངས་འདིའི་བུད་མེད་ལས་རིམ་ནང་། ཉེ་ཆར་སྤྱི་ཟླ་11པའི་ཚེས་25ཉིན་ནས་བཟུང་ཉིན་གྲངས་16རིང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བའི་བྱ་སྤྱོད་རིགས་སྔོན་འགོག་དང་། མང་ཚོགས་ལ་གནས་ཚུལ་གོ་རྟོགས་མང་ཙམ་སྤེལ་རྒྱུའི་ལས་འགུལ་ཞིག་འགོ་འཛུགས་གནང་བ་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཀྱང་ལས་འགུལ་དེའི་ནང་མཉམ་ཞུགས་གནང་སྟེ། བོད་པའི་སྤྱི་ཚོགས་ཀྱི་ཁྲོད་དུ་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་བཙན་གཡེམ་དང་འཚེ་བའི་བྱ་སྤྱོད་ཀྱི་རིགས་ཕོག་མཁན་བུད་མེད་ཁག་ཅིག་དངོས་སུ་ཕྱིར་ཐོན་ཏེ། རང་གི་མྱོང་ཚོར་སྐོར་འགྲེལ་བརྗོད་བྱས་པའི་བརྙན་ཐུང་ཁག་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་འགྲེམས་སྤེལ་གནང་ཡོད་པ་རེད། གནད་དོན་དེ་དང་འབྲེལ་བའི་ཐད་ལ། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་དང་གླེང་མོལ་ཁག་ཅིག་ཞུ་གི་ཡིན། བསྟན་འཛིན་ཟླ་བ་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཀུན་བཟང་ལགས། ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན། ཨ་ནི་གཞི་རྐང་ཨ་ནི་འཛམ་གླིང་གི་སྤྱི་ཚོགས་གཞན་གྱི་བུད་མེད་ཀྱི་གནས་སྟངས་དང་བསྡུར་བ་ཡིན་ན། ཨ་ནི་དཔེར་ན་དམིགས་བསལ་གྱི་ཁ་ཆེའི་སྤྱི་ཚོགས་རེད། ཧིན་རྡུ་སྤྱི་ཚོགས་ཀྱི་བུད་མེད་ཀྱི་གནས་སྟངས་དང་བསྡུར་བ་ཡིན་ན། ཨ་ནི་བོད་པའི་སྤྱི་ཚོགས་ཀྱི་བུད་མེད་ཀྱི་གནས་སྟངས་དེ་ཨོ་ཙི་ཡག་པོ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་ཉེ་ཆར་ཁྱེད་རང་ཚོ་བོད་པའི་སྤྱི་ཚོགས་ཁག་ཅིག་ནང་ལ་ཡ་ད་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་ཐོག་ནས་འཚེ་བ་ཕོག་མཁན་བུད་མེད་ཁག་ཅིག་ལ་ཡ་ཉམས་ཞིབ་གནང་ག་ཕེབས་དུས་ཙམ་པ། ཨ་ནི་སྤྱི་ཚོགས་ནང་ལ་འདི་འདྲའི་དཀའ་ངལ་འཕྲད་མཁན་ག་ལ་གང་འཚམ་ཐོན་ཡོང་གི་འདུག་བ། དེ་འདྲ་ཟེར་དུས་ཙམ་པ། བོད་པའི་སྤྱི་ཚོགས་འདི་མི་འབོར་ཧ་ཅང་ཉུང་ཉུང་རེད། ཨ་ནི་ཉུང་ཉུང་དེ་འདྲས་ཅིག་ནང་ལ་དཀའ་ངལ་དེ་འདྲའི་རིགས་འཕྲད་དུས་འདི་ཛ་དྲག་ཆེན་པོ་ཅིག་ཡིན་པ་ལ་ངོས་འཛིན་གནང་གི་ཡོད་ན། ལགས་འོང་། ད་འདི་ང་ཚོ་བོད་པའི་སྤྱི་ཚོགས་འདྲ་ཆ་བཞག་ན། ད་འཛམ་བུ་གླིང་གཞན་པ་གི་ད་ག་ལབ་རེད། ཆོས་ལུགས་ཡིན་པ་ཡིན་ན་སྤྱི་ཚོགས་གཞན་པ་དང་ང་ཚོ་བསྡུར་བ་ཡིན་ན་ང་ཚོའི་མི་འབོར་འདི་དཔེ་ཉུང་ཉུང་ཆགས་ཡོད་ར། དེ་ཡིན་དུས་ཡིན་པ་ཡིན་ནའི་ཉུང་ཉུང་ཡིན་པ་ཡིན། ད་ད་ལྟ་ཀུན་བཟང་ལགས་ཉིད་ནས་ཞུ་བ་ནང་བཞིན་གྱི་ད་ལྟ་ཁ་ཆེའི་གི་ནང་ལོགས་ཡིན་པ་ཡིན་ནའི་རེད། ཡེ་ཤུ་གི་ནང་ལོགས་རེད། ད་ཁོང་ཚོའི་གི་རིགས་དང་ང་ཚོའི་ཁོང་ཚོ་དང་ང་ཚོ་བོད་པའི་གི་ད་བུད་མེད་ཀྱི་ཐོབ་ཐང་གི་དོན་དག་ག་གནས་སྟངས་དེ་བསྡུར་བ་ཡིན་ན་ང་ཚོ་དེ་ཡག་ག་ཡོད་པ་འགྲོ་དུས་ཅི་ད། སྤྱིར་བཏང་ད་རེད་དེ། ཡིན་པ་ཡིན་ནའི་ད་ད་ལྟ་རེད། ད་ལྟ་ང་ཚོའི་གི་ད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་དུས་ཙམ་པ་ལ་ཁོ་འཚེ་བ་རིགས་དེ་ཆུང་ཆུང་དང་ཆེན་པོ་ལབ་དེ་འདྲ་མེད་པ་བྱས། ཁོ་འཚེ་བ་རིགས་དེ་ཁོ་འཚེ་བ་རང་བྱས། ད་ག་ནང་བཞིན་གྱི་ག་ལབ་དགོས་རེད། ད་སྤྱིར་བཏང་ཆ་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ག་ལབ་དགོས་རེད། ཞིབ་འཇུག་ལ་ནི་དེ་འདྲའི་བྱེད་མཁན་དེ་འདྲའི་ག་ལ་བྱེད་མཁན་དཔེ་ཉུང་ཉུང་ཡིན་དུས། ང་ཚོའི་གི་ད་ག་ལབ་དགོས་རེད། ཉུང་ཉུང་འགྲོ་བཞིན་ཡོད། གནས་སྟངས་དེ་དེ་ཡག་པོ་ཡིན་པ་འགྲོ་བཞིན་ང་ཚོ་ཚང་མ་གི་སེམས་པ་ནང་འོང་དུ་ཤར་གྱི་འདུག་དེ་ཡིན་དུས་ད་ང་ཚོ་གཅིག་ག་ལབ་དགོས་རེད། ག་རེ་ཧ་གོ་འདུག་ལབ་ན། སྤྱིར་བཏང་གི་ང་ཚོ་སྤྱི་ཚོགས་ནང་དེ་འདྲའི་ག་ལ་ཞིབ་འཇུག་བྱེད་མཁན་ཞེ་དྲག་མེད་པ་བྱས། དེའི་རྐྱེན་གྱིས་ཨ་ནི་ང་ཚོ་དེ་འདྲའི་གནས་སྟངས་འདི་ད་ཡག་པོ་ཅིག་ང་ཚོ་ཧ་གོ་ཐུབ་ཀྱི་མི་འདུག་དེ་འདྲའི་ཡོད། འཚེ་བ་རིགས་དེ་ང་ཚོའི་སྤྱི་ཚོགས་ནང་ལ་ཡོད་མེད་དེ་ཧ་གོ་གི་མེད་དུས། ད་ཁ་སང་ང་ཚོའི་འགྲོ་ལྟེ་གནས་ཁང་དུ་ཡིན་པ་ན་ང་ཚོའི་ལས་འགུལ་འདི་འདུག་ས་འགོ་བཙུགས་བྱས། གཞིས་ཆགས་ཁག་བརྒྱད་ནང་འདུག་མར་འགྲོ་བྱས། ཨ་ནི་བཅར་འདྲི་འདུག་བྱེད་ག་འགྲོ་དུས་ཙམ་པ་ལ་དཔེ་མང་པོ་ཅིག་ཡར་ཐོན་སླེབས་ཀྱི་འདུག་དེ་གིས་ག་རེ་གསལ་པོ་འདུག་ལབ་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་འཚེ་བ་གི་རིགས་དེ་དེ་འདྲའི་ཏན་ཏན་དངོས་གནས་ཡོད་པ་བྱས། ཡིན་པ་ཡིན་ནའི་དེ་འདྲའི་ག་ལ་ད་ང་ཚོས་སྐད་ཆ་བཤད་ཡ་ཡིན་ནའི་རེད། དེ་འདྲའི་ག་ལ་ཅིག་ཅིག་ཁག་པོ་ཡོད་དུས་ཙམ་པ་ལ། རང་བཞིན་གྱིས་ང་ཚོའི་གི་སེམས་པ་སྣང་བ་ནང་ག་རེ་ཤར་གྱི་འདུག་ན། ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་འཚེ་བ་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་རིགས་དེ་ཞེ་དྲག་མེད་པ་འདྲ་ཅིག་ང་ཚོའི་གི་སྣང་བ་འདི་ཤར་གྱི་འདུག་ཡིན་པས་ནི་དངོས་ཡོད་འདི་ལ་ང་ཚོའི་སྤྱི་ཚོགས་ནང་ཡོད་པ་བྱས། ཡིན་ནའི་ད་དེ་འདྲའི་ག་ལ་ཉམས་ཞིབ་བྱེད་མཁན་ཡིན་ནའི་རེད། ད་ག་ལབ་དགོས་རེད། སར་ཝེ་དེ་འདྲ་བྱེད་མཁན་དཔེ་ཉུང་ཉུང་ཅིག་ཡིན་དུས། དེ་གིས་ང་ཚོ་ཅིག་གནས་སྟངས་འདི་ད་ང་ཚོས་གསལ་པོ་ཅིག་ཧ་གོ་ཐུབ་ཀྱི་མི་འདུག་བསམ་གྱི་འདུག་ལགས་འོང་། ཨ་ནི་ད་ཉེ་ཆར་ཁྱེད་རང་ཚོས་ད་རྒྱ་གར་བྱང་ཕྱོགས་ཀྱི་ད་བོད་པའི་གཞིས་ཆགས་ཁག་ཅིག་ལ་ཡ་ད་བུད་མེད་ལ་བཙན་གཡེམ་དང་འཚེ་བའི་བྱ་སྤྱོད་རིགས་ཕོག་མཁན་ག་ཚོད་ཡོད་མེད་ལ་ཉམས་ཞིབ་གནང་ག་ཕེབས་དུས་ཙམ་པ། དཀའ་ངལ་ཞུ་ནས་མི་འདུག་འགོག་རྐྱེན་གཙོ་བོ་ག་རེ་འཕྲད་གནང་གི་འདུག་ད་ད་ལྟ་ང་ཚོའི་གི་ལས་འགུལ་འདི་འགོ་འཛུགས་བྱས་གཞིས་ཆགས་ཁག་བརྒྱད་ནང་དུ་ང་ཚོ་མར་འགྲོ་དུས་ཙམ་པ་ལ་ཡ། དཀའ་ངལ་ཆེ་ཤོས་འདི་ད་ག་རེ་རེད་འདུག་ལབ་ན། མི་མང་པོ་ཅིག་ལ་ད་མི་དེ་ལ་མི་ལབ་དུས་འདི་ནང་ལོགས་ལ་བུད་མེད་ཡིན་པ་ཡིན་ནའི་རེད། སྐྱེས་པ་ཕོ་ཡིན་པ་ཡིན་ནའི་རེད། སྤོ་བོ་ཡིན་པ་ཡིན་ནའི་རེད། སུ་འདྲ་ཅིག་ལ་ང་ཚོའི་གི་འདུག་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བ་ལབ་དུས་ཁོང་ཚོ་ལ་འདུག་སྟེ་འཚེ་བ་གི་སོ་སོ་གི་མྱོང་ཚོར་དང་དེ་འདྲ་སོ་སོ་མྱོང་མྱོང་རྒྱུ་དེ་འདྲ་འདུག་ང་ཚོ་བཤད་ད་ལབ་དུས་དེའི་སྒང་ལ་སྐད་ཆ་བཤད་ཡ་དཔེ་ཁག་པོ་ཡོད་རྒྱུ་ཅིག་རེད། འདི་ང་ཚོ་ཅིག་ག་ལབ་དགོས་རེད། དཀའ་ངལ་ཆེན་པོ་ཞིག་ཏུ་མཐོང་སོང་ར། གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཅིག་འདུག་ལབ་ན། ད་ལྟ་ང་ཚོ་གི་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་ཨ་ནི་འཚེ་བ་རེད། ད་བཙན་གཡེམ་རིགས་དང་ཆགས་སྲེད་རྩུབ་སྤྱོད་རིགས་དང་ཨ་ནི་ཆགས་སྲེད་ག་ལབ་དགོས་རེད། བརྙས་བཅོས་རིགས་དེ་ཚོའི་རིགས་དེ་ག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡ་ལ་ཚིག་དེ་ཚོ་ཐ་སྙད་དེ་ཚོ་བེད་སྤྱོད་བཏང་ཡ་ལ་སྤྱི་ཚོགས་ནང་ལོགས་ལ་སི་ཊིག་མ་ལབ་ནས་ཊ་བུ་ལབ་ནས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་རང་བཞིན་གྱི་གནད་དོན་དེ་འདྲའི་སྒང་ལ་ཅིག་ད་ཁོ་རང་ཚོ་ལ་འདུག་དེ་འདྲའི་སྒང་ལ་ཅིག་ང་ཚོ་ལ་འདུག་སྐད་ཆ་བཤད་རོགས་ཞེས་ཕར་ཞུ་དུས་ཙམ་པ་ལ་རང་བཞིན་གྱིས་ཁོ་རང་ཚོ་ཅིག་ག་ལབ་དགོས་རེད། སྐད་ཆ་འདི་ཚོ་སྦས་གསང་འདྲ་བྱེད་ཡ་དང་ཁ་གསང་ཡ་འདི་ག་ལ་སྐད་ཆ་བཤད་དཔེ་ཁག་པོ་འདུག་འདི་ང་ཚོ་ཅིག་ག་ལབ་དགོས་རེད། དཀའ་ངལ་ཅིག་རེད། ཅིག་འདི་རེད་ཤག་ར། གཉིས་པ་འདི་ཅིག་ག་རེ་འདུག་ལབ་ན་ད་ད་ལྟ་ང་ཚོའི་གི་ལས་འགུལ་འདི་སྤེལ་བྱས་ད་བུད་མེད་ཡིན་པ་ཡིན་ནའི་རེད། སྤུ་གུ་ཡིན་པ་ཡིན་ནའི་སུ་ལ་ད་འདུག་ཅིག་ང་ཚོས་ཀྱི་བཅར་འདྲི་བྱེད་དུས་ཙམ་པ་ལ་ག་ལབ་དགོས་རེད། སྤྱི་བཏང་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་མོ་དབྱེ་འབྱེད་དང་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བ་གི་རིགས་སྒང་ལ་གོ་རྟོགས་ཡག་པོ་མེད་པ་ཅིག་གསལ་པོ་རེད་ཤག་གང་ཡིན་ཟེར་ན་ཁོ་རང་ཚོ་ལ་འདུག་ང་ཚོ་ཕར་འདུག་དེ་འདྲའི་རིགས་སྒང་ལ་ཅིག་བཅར་འདྲི་བྱེད་དུས་མང་ཆེ་ཅིག་ག་ལབ་དགོས་རེད། ཐ་སྙད་འདི་ཚོ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་དཔེ་ཆ་བཞག་ན་ཁོ་ཚོ་གི་མང་ཆེ་གི་ད་བཙན་གཡེམ་ལབ་ཡ་དེ་ཚིག་དེ་བེད་སྤྱོད་མ་བཏང་བྱས་ཨ་ནི་མི་དེ་འདྲས་ཀྱི་གང་ཟག་དེ་འདྲས་ཅིག་གིས་ཨ་ནི་ཡང་བུད་མེད་ཅིག་ལ་ཁོ་དེ་འདྲས་བྱས་སོང་བ་འདི་བྱས་སོང་བ་ལབ་ནས་ཁོ་ཚིག་དེ་ཐ་སྙད་དེ་བེད་སྤྱོད་ཅིག་བཏང་ཐུབ་མི་འདུག་བསམ་པ་ལ་རང་བཞིན་གྱིས་ང་ཚོ་སྤྱི་ཚོགས་ནང་ལ་ཐ་སྙད་དེ་ག་ལ་སི་ཊིག་མ་ལབ་ནའི་རེད། ཨ་ནི་དེ་ག་ནང་བཞིན་གྱི་གོ་རྟོགས་ཡག་པོ་ཅིག་མེད་པ་ཅིག་གསལ་པོ་རེད་ཤག་འདི་ཅིག་ང་ཚོས་ཀྱི་དཀའ་ངལ་ཅིག་མཐོང་སོང་། ཡང་དཀའ་ངལ་གཞན་པ་ཅིག་ང་ཚོ་ཡང་ག་རེ་བྱུང་སོང་ལབ་ན། མང་པོ་ཅིག་ལ་ཡང་ང་ཚོ་འདུག་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བ་གི་རིགས་དེ་འདྲའི་སྒང་ལ་ཁོ་རང་ཚོའི་མྱོང་ཚོར་འདུག་བཤད་ར་བྱས་ལབ་དུས་ཙམ་པ་མང་ཆེ་ག་ལ་ཡོད་ལབ་ན་ད་ད་ལྟ་འདི་འདྲ་ཆ་མེད་ན་ང་ད་ང་ཚོའི་ལས་འགུལ་འདི་བརྙན་གྱི་བརྒྱུད་འདུག་བཅར་འདྲི་བྱེད་ཀྱི་ཡོད་ར། དེ་ཡིན་དུས་ཁོ་རང་ཚོ་འདུག་སྤྱི་བཏང་ད་ང་དེ་འདྲའི་སྒང་ལ་བཤད་ཡ་ཡོད་དེ་ཡིན་པ་ཡིན་ནའི་ཁྱེད་རང་ཚོ་བརྙན་གྱི་བརྒྱུད་དེ་གླེང་གི་ཡོད་དུས་ང་དེ་འདྲའི་སྒང་ལ་བཤད་ཀྱི་མེད་ལབ་མཁན་དེ་འདྲ་འདུག་གང་ཡིན་ཟེར་ན་གལ་སྲིད་ངེད་ཀྱིས་བརྙན་དེ་འདྲའི་བརྒྱུད་བྱས་འདུག་མར་བཤད་པ་ཡིན་ན་ཁྱེད་རང་ཚོ་གི་འདི་ལས་འགུལ་འདི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འདུག་མར་འགྲོ་གི་ཡོད་རེད། དེ་ཡིན་དུས་གལ་སྲིད་ང་ཚོ་གི་ང་རང་གི་མྱོང་ཚོར་དེ་ཚོ་མར་བཤད་པ་ཡིན་ན། ཨ་ནི་མ་འོངས་པ་ང་རང་གི་ཡང་ག་ལབ་དགོས་རེད། ད་འཚོ་བའི་གནས་སྟངས་ཀྱི་སྒང་ལ་ཡང་དཀའ་ངལ་འཕྲད་སྲིད་རེད། དཔེ་ཆ་བཞག་ན་གང་ཡིན་ཟེར་ན་ད་ལྟ་ང་ཚོའི་གི་འགྲོ་ས་གཞིས་ཆགས་ཁག་མང་ཆེ་ནང་ལོགས་ལ་རྟེན་གཞི་བྱེད་མཁན་བོད་མི་མང་ཆེ་ད་ཚོང་རྒྱག་བསྡད་མཁན་འགྲོ་ཡོད་དུས་ཙམ་པ་ལ་ཁོ་རང་ཚོའི་གི་ད་ཚོང་དེ་ཚོ་ལ་ཡང་གནོད་བྱུང་ཡ་ད་དེ་འདྲའི་རིགས་ཀྱིས་ནི་ཁོ་རང་ཚོའི་སྐད་ཆ་སྤྱི་བཏང་གི་ཁོ་རང་ད་སྤྱི་ཚོགས་ནང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བ་གི་རིགས་དེ་ཚོ་སྒང་ལ་ཁ་གསང་ནས་སྐད་ཆ་བཤད་དེ་དཔེ་དཀའ་ངལ་ཅིག་ཡོད་དུས་ཙམ་པ་འདི་ང་ཚོའི་ལས་འགུལ་འདི་སྐབས་སུ་ལ་ཨ་ནི་དཀའ་ངལ་ཆེ་ཤོས་ཤིག་ད་དེ་ཚོ་གསུམ་རེད་ཟེར་ཞུ་ཡིན། བུད་མེད་རེད། བུ་མོ་ལ་ཡ་ད་ད་ལྟ་བརྙན་ཐུང་དེ་འདྲའི་ནང་ལ་མཐོང་རྒྱུ་འདུག་ཨ། ཨ་ནི་དགེ་རྒན་གྱིས་སློབ་ཕྲུག་ལ་ཡ་བཙན་གཡེམ་བྱས་པ་དང་ཨ་ནི་དཀོན་གཉེར་གྱིས་བུ་མོ་ཆུང་ཆུང་དེ་འདྲ་ལ་བཙན་གཡེམ་བརྙས་བཅོས་བཤད་པ་དང་དེ་འདྲས་ད་གཟིགས་དུས་ཙམ་པ་ད་ག་འདྲ་སྤྱི་ཚོགས་ནང་ལ་ཡ་འཚེ་བ་བྱེད་མཁན་གྱི་གང་ཟག་མི་དེ་ཐེར་འདོན་བྱ་རྒྱུའི་ཚབ་ལ་ཡ་ཨ་ནི་འཚེ་བ་ཕོག་མཁན་གྱི་བུ་མོ་རེད་བུད་མེད་རེད་དེ་ལ་ཡ་ཨ་ནི་སྤྱི་ཚོགས་ཀྱི་ཨ་ནི་ལྟ་སྟངས་ངན་པ་ཞིག་འདུག་བ། དེ་ལྟ་སྟངས་ངན་པ་དེ་ད་འགྱུར་བ་བཏང་ཡ་ལ་ཡ་ད་ཐབས་ཤེས་ག་རེ་ཡོད་ན། ད་ང་ཚོའི་གི་ཐབས་ཤེས་ལབ་ན་ངས་ག་རེ་མཐོང་གི་འདུག་ལབ་ན་ང་ཚོའི་གི་སྤྱི་བཏང་གི་ད་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་ལབ་ཡ་དེ་ཁོ་འཚེ་བ་དེ་བྱུང་ས་གཙོ་བོ་དེ་ག་ནས་འདུག་མཐོང་གི་འདུག་ལབ་ན་ཆུང་ཆུང་ནས་ང་ཚོའི་གི་ད་ཕ་མ་ཡིན་པ་ནས་སྤྱི་ཚོགས་ཀྱི་ད་ཅིག་སྤུ་གུ་ཡ་འཚར་ལོངས་ཞུ་དུས་ཡ་སྤུ་གུ་ཡ་ཅིག་སྲུང་དུས་སྲུང་ཡ་ཅིག་ཡོད་ར། དེའི་སྐོར་ལ་ཅིག་ནོར་འཁྲུལ་ཤུགས་ཆེན་པོ་ཞིག་མཐོང་གི་འདུག་གང་ཡིན་ཟེར་ན། ད་ད་ལྟ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ཆུང་ཆུང་ནས་སློབ་གྲྭ་ཁག་ཡིན་པ་ཡིན་ནའི་རེད། ཕོ་མོ་དབྱེ་འབྱེད་ཀྱི་སྒང་ལ་ཨ་ནི་ཕོ་ལབ་ན་ག་འདྲས་ཅིག་དགོས་པ་དང་མོ་ལབ་ན་ག་འདྲས་ཅིག་དགོས་ང་ཚོ་གི་སྤྱི་ཚོགས་ཀྱི་ཅིག་བཟོས་བཞག་ནས་ཁོ་རང་ཚོ་ལ་སེམས་པ་ལ་འདུག་བླུག་དུས་ཙམ་པ་ལ་རང་བཞིན་གྱི་ཅིག་ད་ག་ལབ་རེད། ད་ཕོ་ལབ་དུས་ཙམ་པ་ཁོ་རང་ཚོ་འདི་སྟོབས་ཆེན་པོ་དང་ཅིག་ག་ལབ་རེད། ཨི་མོ་ཤན་དེ་མེད་རྒྱུ་དེ་འདྲ་དང་ཡང་བུ་མོ་ཡིན་པ་ན་ཡང་སྐད་ཆ་ལ་མི་གིས་ག་རེ་ལབ་ན་དེ་ཉན་དགོས་ཉན་ཉམ་ཆུང་ཆུང་དེ་འདྲ་ཅིག་དེ་འདྲའི་གི་སྤྱི་ཚོགས་ནང་ང་ཚོ་ཅིག་སྤུ་གུ་ཕོ་དང་མོ་དེ་ཡ་འཚར་ལོངས་བྱེད་དུས་རང་བཞིན་གྱི་བུ་དང་བུ་མོ་གི་བར་དུ་ལ་འབྲེལ་བ་དེ་གཅིག་པ་དེ་ཆགས་ཀྱི་མི་འདུག་གཅིག་པ་ཅིག་མ་ཆགས་དུས་རང་བཞིན་གྱི་ཁོ་ཡང་མི་ཚེ་ནང་ཡ་འཚར་ལོངས་བྱེད་དུས་ཨ་ནི་སྐྱེས་པ་ཕོ་ཡིན་པ་ཡིན་ན་ཨ་ནི་བུད་མེད་ཀྱི་སྒང་ལ་ཨ་ནི་བརྙས་བཅོས་བྱེད་ནི་རེད། ད་དབང་འཛིན་ཡས་ཅིག་ཡོད་ར། དེ་འདྲའི་གི་ད་ཅིག་རྐྱེན་གྱིས་ང་ཚོ་སྤྱི་ཚོགས་ནང་དེ་འདྲའི་འཚེ་བ་རིགས་དེ་བྱུང་གི་ཡོད་དུས་ད་ང་གལ་སྲིད་ད་འཚེ་བ་རིགས་དེ་ང་ཚོ་སྤྱི་ཚོགས་ནང་དེ་འདྲ་ཅིག་མེད་པ་བཟོས་པ་ཡིན་པ་ཡིན་ན་ཆུང་ཆུང་ནས་ང་ཚོ་སློབ་གྲྭ་ནང་ལོགས་ནས་ཨ་ནི་ gender sensitization ཆུང་ཆུང་ནས་སྤུ་གུ་བུ་དང་བུ་མོ་ཕོ་དང་མོ་ལབ་ན་ག་འདྲས་ཅིག་ཡིན་པ་དང་ཕོ་མོ་འདྲ་མཉམ་ལབ་ན་ག་འདྲས་ཅིག་ཡིན་ཡོད་པ་ཆུང་ཆུང་ནས་སློབ་གྲྭ་ཁག་ནས་འདུག་ཅིག་བསླབ་ཐུབ་ན། ཨ་ནི་རང་བཞིན་གྱིས་ངེད་ཀྱིས་ད་མ་འོངས་པ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕོ་མོ་དང་ཕོ་མོ་དབྱེ་འབྱེད་ཀྱི་འཚེ་བ་རིགས་དེ་ཉུང་རུ་འགྲོ་གི་བསམ་གྱི་འདུག་ད་ག་ནང་བཞིན་གྱི་ག་ལབ་དགོས་རེད། ག་རེ་ཅིག་གསལ་པོ་བཟོ་དགོས་འདུག་ལབ་ན་ང་ཚོ་གལ་སྲིད་འཚེ་བ་རིགས་དེ་ཅིག་བྱུང་བ་ཡིན་ན་ཟེར་ན་འཚེ་བ་ག་རེ་ཡིན་པ་དེ་བཙན་གཡེམ་ཡིན་པ་ཡིན་ན་ཆགས་སྲེད་རྩུབ་སྤྱོད་དང་ག་རེ་རིགས་བྱུང་བ་ཡིན་ན་དེ་འདྲའི་བྱུང་ས་འདི་གི་ང་ཚོ་ནོར་འཁྲུལ་མེད་པ་ཅིག་ད་ཁོ་གང་ཟག་བྱེད་མཁན་འདི་ལ་ཡ་ཅིག་ད་ཡན་ལག་ག་ལབ་ཉེས་ཆད་ཡན་ལག་ཚུལ་བྱས་ཨ་ནི་ཁོ་རང་ད་ཁྲིམས་ལ་ཐུག་དགོས་ནས་ཉེས་ཆད་ག་རེ་ཕོག་དགོས་ན་དེ་ཚོ་ཚང་མ་ཅིག་ཏག་ཏག་བྱས་པ་ཡིན་ན་རང་བཞིན་གྱིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་སྟངས་འདི་འཚེ་བ་གི་རིགས་ལ་ལྟ་སྟངས་ཡིན་ན་ཅིག་འགྱུར་བ་ཐེབས་ཀྱི་རེད་ཟེར་བསམ་གྱི་འདུག་ལགས། ལགས་འོང་། ད་ལྟ་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན་རེད། ད་བུད་མེད་ལ་ཡང་འཚེ་བ་བྱེད་མཁན་དང་ཨ་ནི་བཙན་གཡེམ་གྱི་རིགས་བྱེད་མཁན་གྱི་མི་གང་ཟག་དེ་ཨ་ནི་སྤྱི་ཚོགས་ནང་ལ་ཡང་ཐེར་འདོན་བྱས་རྗེས་འབྲེལ་ཡོད་ཉེན་རྟོག་མི་སྣ་ལ་རྩིས་སྤྲོད་བྱེད་ཡ་ལ་སོགས་པ་བྱས་པ་ཡིན་ན་ཁོ་མ་འོངས་པ་ལ་ཡང་དེ་འདྲས་བྱེད་ཡ་དེ་ཉུང་དུ་འགྲོ་གི་རེད་ཟེར་བྱས་གསུང་གི་ཡོད་རེད་བ། ལགས་འོང་། ཨ་ནི་ད་ག་ནང་བཞིན་ད་བུད་མེད་ བུད་མེད་རེད། བུ་མོ་སོ་སོའི་ངོས་ནས་ད་འདི་འདྲས་བཙན་གཡེམ་རེད། ཨ་ནི་འཚེ་བའི་གི་རིགས་འདི་འདྲས་དང་པོ་ནས་མ་ཕོག་པ་བྱེད་ཡས་ཀྱི་ཨ་ནི་ད་ག་རེ་ཞུ་དགོས་རེད། གཟབ་གཟབ་གཟིགས་གཟིགས་བྱེད་ཡས་ཟེར་ནས་མི་འདུག་ཨ་ནི་འདི་འདྲས་མ་ཕོག་པ་བྱེད་ཡས་ཀྱི་ཐབས་ཤེས་འདི་འདྲས་ཡོད་རེད་དགོངས་འདུག་ད་ངའི་གི་བསམ་ཚུལ་ལ་ར་དེ་འདྲས་ཀྱི་འཚེ་བ་རིགས་དེ་མ་བྱུང་བ་ལ་ཐབས་ཤེས་དེ་བུད་མེད་གཅིག་པུ་གི་ལས་འགན་ཅིག་རེད་བསམ་གྱི་མི་འདུག་འདི་སྐྱེས་པ་ཕོ་ཡི་ལས་འགན་དེ་གཅིག་པ་གཅིག་རྐྱང་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ནི་ད་ལྟ་ངས་ཀྱི་སྔོན་ལ་ངས་ཞུ་བ་ནི་ཆུང་ཆུང་ནས་ང་ཚོ་སློབ་གྲྭ་ནས་ཕོ་དང་མོ་གི་བར་དུ་ལ་ཅིག་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཅིག་སློབ་སྦྱོང་བསླབ་པ་དང་དེ་འདྲ་ཅིག་བསླབ་ཐུབ་ན་རང་བཞིན་གྱིས་ད་ག་ལབ་དགོས་རེད། འགན་ལ་ནི་གཉིས་ཀ་ཕོ་དང་མོ་ལ་གཅིག་པ་ཅིག་སླེབས་པ་བྱས། ད་ག་ནང་བཞིན་ད་གལ་སྲིད་བུད་མེད་ཅིག་ལ་ད་དཔེ་ཆ་བཞག་ན་ཕོ་མོ་དབྱེ་འབྱེད་དང་འབྲེལ་བའི་འཚེ་བ་དང་བཙན་གཡེམ་དང་དེ་འདྲ་ཅིག་བྱུང་བ་ཡིན་པ་ཡིན་ན་བུད་མེད་དེ་ཁོ་རང་ད་ག་ལབ་དགོས་རེད། སྐད་ཆ་དེ་ཚོ་རིགས་དེ་སྦས་གསང་མ་བྱེད་བྱས་ཁོ་རང་མར་བློ་ཁོག་ཅིག་ཐོག་ནས་ཨ་ནི་མར་སྐད་ཆ་དེ་མར་བཤད་ཐུབ་ན་ཨ་ནི་སྤྱི་ཚོགས་ཚོས་ཡིན་པའི་རྒྱབ་སྐྱོར་སྤྲད་པ་ཡིན་ན་ཨ་ནི་ད་རང་བཞིན་གྱིས་ད་རྒྱབ་སྐྱོར་རྟག་པར་སྤྲད་པ་ཡིན་ན་ཨ་ནི་རང་བཞིན་གྱིས་བུད་མེད་དེ་བུད་མེད་ཡིན་ནའི་ད་ཕྲུ་གུ་སུ་ལ་དེ་འདྲ་འཚེ་བ་རིགས་བྱུང་བ་ཡིན་ན་ཨ་ནི་མ་འོངས་པ་སུ་ཡིན་ནའི་ད་ཡ་ཅིག་སྐད་ཆ་དེ་ཚོ་རིགས་མར་སྦས་གསང་མ་བྱེད་བྱས་ཡར་བཤད་ཀྱི་བློ་ཁོག་དེ་རང་བཞིན་གྱིས་འདུག་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ཀྱི་འདི་ནང་ལོགས་ལ་ཡང་འགན་ཡང་ཤུགས་ཆེན་པོ་ཞིག་ཡོད་རེད། ཁྱེད་རང་ཚོས་ཉེ་ཆར་ད་ཉམས་ཞིབ་གནང་བྱས་ཨ་ནི་འཚེ་བ་ཕོག་མཁན་གྱི་རིགས་བུད་མེད་དེ་འདྲས་ཀྱི་ལོ་རྒྱུས་སྐོར་དེ་འདྲའི་བརྙན་ཐུང་དེ་འདྲས་15་16་ཙམ་བཟོས་གནང་བྱས་ཨ་ནི་སྤྱི་ཚོགས་དྲ་རྒྱ་ཁག་གི་ནང་ལ་འགྲེམས་སྤེལ་གནང་བ་འདི་གིས་ཨ་ནི་མང་ཚོགས་ལ་ཡང་གནས་ཚུལ་གོ་རྟོགས་སྤེལ་ཡག་དང་ཨ་ནི་ད་ཕན་ཐོགས་བྱུང་བ་དང་ཨ་ནི་རྒྱབ་སྐྱོར་སོན་པ་དེ་འདྲས་བྱུང་གནང་སོང་། ལགས་འོང་། ད་ང་ཚོའི་ད་ལྟ་ལས་འགུལ་འདི་ཐོག་མར་ང་ཚོ་འགོ་བཙུགས་པ་དེ་སྤྱི་ཟླ་11གི་ཚེས་25རྒྱལ་སྤྱིའི་བུད་མེད་ཚེས་པ་སྟོན་འགོ་ཉིན་མོ་བྱས་ནས་ང་ཚོ་སྲུང་བརྩི་བྱས་བྱས་ད་སྤྱི་ཟླ་12ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་ད་ང་ཚོ་ཉི་མ་16གི་ལས་འགུལ་དེ་འདུག་འགོ་བཙུགས་པ། འགོ་བཙུགས་བྱས་ཉི་མ་བདུན་ཕྲག་གཅིག་གི་ནང་ལོགས་ལ་ཁོ་རང་ང་ཚོས་བརྙན་ཁ་ཤས་ཤིག་བཏོན་དུས་ཙམ་པ་ལ་རྒྱབ་སྐྱོར་ལ་ནས་མི་མང་པོ་ཞེ་པོ་ཅིག་གིས་ད་ང་ཚོའི་སྤྱི་ཚོགས་དྲ་རྒྱ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་གི་བརྒྱུད་ནས་ང་ཚོ་ལ་ཡ་ག་ལབ་དགོས་རེད། རྒྱབ་ཕྱོགས་ཀྱི་ཐོག་ནས་ཨ་ནི་མཆན་དེ་འདྲ་བྲིས་མཁན་དང་ད་ག་ནང་བཞིན་གྱི་ང་ཚོ་ལ་ཡང་རང་བཞིན་གྱི་བརྡ་ལན་དེ་འདྲ་སྤྲད་མཁན་མང་པོ་བྱུང་སོང་ཞེས་བརྗོད། ཁྱོད་རང་ཚོ་གི་བརྙན་འདི་ཚོ་བཏོན་ནས་ཨ་ནི་ང་ཚོ་བུད་མེད་མང་པོ་ཅིག་ལ་ཡ་ད་དུ་སོ་སོའི་གི་སྔོན་མ་ད་ལོ་མང་པོ་སྔོན་ལ་དེ་འདྲ་དཀའ་སྡུག་མྱངས་བཞག་རྒྱུ་ད་དེ་འདྲའི་འཚེ་བ་རིགས་བྱུང་རྒྱུ་རིགས་དེ་ང་རང་གི་ཡ་ད་བཤད་གི་ད་ག་ལབ་དགོས་རེད། ང་ལ་བློ་ཁོག་འདྲ་ཅིག་ལ་ནི་ད་དེ་འདྲས་ཅིག་ཁྱོད་རང་ཚོས་ད་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་འདི་ཚོའི་བརྙན་འདི་ཚོ་བརྒྱུད་ནས་ང་ཚོའི་བློ་ཁོག་དེ་འདྲས་སླེབས་སོང་ལབ་མཁན་དེ་འདྲས་ཡང་མང་པོ་ཞིག་བྱུང་སོང་ར། ཨ་ནི་དེ་དང་མཉམ་དུ་ད་ད་ལྟ་ང་ཚོའི་གི་ལས་འགུལ་འདི་སྤྱིར་བཏང་བྱས་ན་ང་ཚོ་ཉི་མ་16གི་ལས་འགུལ་འདྲ་ཞིག་ནས་ཆ་ཤས་ང་ཚོ་འདིར་བ་ཡིན་པ་ཡིན་ནའི་ད་མཐའ་མ་དེ་ལ་ཡང་ད་ལྟ་ཕྱི་རྒྱལ་དུ་བ་བཞུགས་མཁན་ཅིག་ཡང་གང་ཟག་ཅིག་ཡང་ང་ཚོ་ལ་འདུག་ཟེར་བ་ཅིག་ཁོ་རང་གི་སྔོན་མ་མྱོང་ཚོར་ཅིག་ཆུང་ཆུང་ནས་དེ་འདྲའི་ག་ལབ་དགོས་རེད། ཆགས་སྲེད་རྩུབ་སྤྱོད་དེ་འདྲ་ཁོ་རང་ཅིག་བྱུང་མྱོང་གི་ཡོད་དུས་ཁོ་རང་གི་ད་ལྟ་ང་ཚོའི་གི་བརྙན་གྱི་བརྒྱུད་ནས་ཁོ་རང་སེམས་ཤུགས་འཕར་བྱས་ཨ་ནི་ང་ཁོ་རང་ཡིན་ནས་ཡིན་པ་ཡིན་ན་ད་ང་རང་ཡིན་ད་སྔོན་མ་ནས་སྐད་ཆ་འདི་ད་ངས་སྦས་གསང་བྱས་ཡིན། ད་ད་ལྟ་ང་ཁྱོད་རང་ཚོ་བརྒྱུད་ནས་ག་ལབ་ལས་འགུལ་འདི་བརྒྱུད་བྱས་ཨ་ནི་ང་རང་མར་སྐད་ཆ་འདི་ཚོ་མར་བཤད་ཀྱི་ཡིན་ཟེར་བྱས་ཁོ་རང་གི་གང་ཟག་འདི་ཁོ་རང་གི་ང་ཚོ་འབྲེལ་བ་བྱེད་བྱས་ཨ་ནི་ང་ཚོའི་གི་མཐའ་མ་དེ་ལ་ཉིན་མཐའ་མ་དེ་ལ་ང་ཚོའི་གི་བརྙན་གཅིག་ཏུ་བཏོན་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ང་ཚོའི་གི་སྤྱིར་བཏང་གི་ད་ང་ཚོའི་ལས་འགུལ་འདི་ལ་ཡ་རྒྱབ་སྐྱོར་བྱེད་མཁན་ཧ་ཅང་མང་པོ་བྱུང་སོང་ཞེས་ཞུ་བ་ཡིན། ཐུགས་རྗེ་གནང་། དེ་ནས་མཐའ་དོན་དེ་ལ་ཡ་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ད་ལྟ་ང་རང་ཚོའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་རེད། ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ད་ཕོ་མོ་དབྱེ་འབྱེད་ཀྱི་ཐོག་ནས་བཙན་གཡེམ་དང་འཚེ་བའི་བྱ་སྤྱོད་རིགས་ད་སྔོན་འགོག་ཞུས་ནས་མི་འདུག་ད་འགོག་ཐབས་རེད། ཨ་ནི་དེ་ཉུང་དུ་བཏང་ཡ་ལ་ཡ་ཐབས་ཤེས་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ར་འདི་ཏན་ཏན་རེད། ད་གལ་སྲིད་ང་ཚོ་བོད་པའི་སྤྱི་ཚོགས་དང་དེ་ནས་སྤྱི་ཚོགས་ཆུང་ཆུང་ཞིག་ད་རེད་དེ། ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད། ད་ག་ནང་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞིག་ཡོད་རེད། ང་ཚོ་ཚང་མ་ལ་འགན་ཤུགས་ཆེན་པོ་ཞིག་རེད་བསམ་གི། སྤྱི་ཚོགས་དེ་ནང་བསྡད་ཡོད་ཞེས་ལ་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་རུ་ཡིན་པ་ཡིན་ནའི་མ་འོངས་པ་སྲིད་བྱུས་ག་འདྲས་ཅིག་ད་བུད་མེད་དང་འཚེ་བ་དེ་འདྲས་ཅིག་ག་ལ་སྲིད་བྱུས་ག་འདྲས་ཅིག་ལག་བསྟར་བྱེད་པ་ཡིན་ནའི་གཞུང་འབྲེལ་མ་ཡིན་པ་དང་ད་ག་ནང་བཞིན་གྱི་ད་གཞིས་ཆགས་ནང་ལ་རང་བསྡད་མཁན་གྱི་ས་གནས་མི་མང་ཁོ་རང་ཚོ་མཉམ་པོ་ལ་ད་གོ་བསྡུར་བྱས་ནས་ཀོན་སལ་ཊེ་ཤན་བྱས་བྱས་ཨ་ནི་སྲིད་བྱུས་དེ་ཚོ་འདུག་ཅིག་ལག་བསྟར་མ་བྱེད་ཐུབ་པ་ཡིན་ན་མ་འོངས་པ་དངོས་གནས་དེ་འདྲས་ག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འཚེ་བ་རིགས་དེ་དེ་འདྲས་ཉུང་རུ་འགྲོ་ཡ་གི་རེ་བ་ཅིག་མཐོང་གི་འདུག་ཐུགས་རྗེ་གནང་། ད་མཚམས་འདི་ནས་ང་ཚོའི་བུད་མེད་ཀྱི་ལེ་ཚན་འདི་ད་མཇུག་བསྡོམས་ཞུ་གི་ཡིན། ཨ་ནི་བསྟན་འཛིན་ཟླ་བ་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཕེབས་པ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོའི་ལེ་ཚན་འདི་གསན་གཟིགས་གནང་བ་ཐུགས་རྗེ་གནང་།